ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་ལ་ཉི་གདུགས་ཀྱིས་རྒྱ་མཚོའི་རྦ་རླབས་འཕྱུར་བཞིན་པའི་ལྟ་བུའི་འཆར་སྣང་འདིའི་འོག་ལ་མི་མང་སྟོང་ཕྲག་མང་པོས་ཆར་ཞོད་ཆེ་བའི་གནམ་གཤིས་ངན་པ་དང་གཞུང་གི་དམ་དྲག་ལ་འཛེམ་མེད་ཀྱི་ཐོག་ནས་ཁྲོམ་གཞུང་གི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀ་དང་ཁེ་ན་ཌ། ཨོ་སི་ཁྲེ་ལི་ཡ་དང་ཧྥ་རན་སི། དབྱིན་ཡུལ་གཙོས་པའི་འཛམ་གླིང་གི་ཡུལ་ཁག་མང་པོའི་ནང་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་འདི་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་ཁྲོམ་སྐོར་བྱས་ཡོད་པ་རེད། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདི་སྤྱི་ཡོངས་ཀྱི་ཆ་ནས་ཞི་འཇམ་ལྡན་པ་བྱུང་ཡོད་ཀྱང་། བདེ་འཇགས་ཉེན་རྟོག་པས་དྲག་གནོན་ཤུགས་ཆེ་བྱས་ཚུལ་ལ་བརྟེན་ནས་སྐབས་རེ་དྲག་ཟིང་གི་གནས་ཚུལ་ཕྲན་བུ་ཡང་བྱུང་ཡོད་པ་རེད། དེའི་བར་ན་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ཁེ་རི་ལམ་གྱིས་དམངས་གཙོ་དོན་གཉེར་བའི་ལས་འགུལ་བ་ཚོ་དང་མཉམ་དུ་གྲོས་མོལ་བྱས་ཏེ་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་བྱ་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཁེ་རི་ལམ་གྱིས་བརྗོད་དོན། Is we will start immediately a platform for dialogue with people from all walks of life. ང་ཚོས་ལྷག་བསམ་དང་གུས་བརྩིའི་སྒོ་ནས་མི་མང་ཡོངས་དང་མཉམ་དུ་གྲོས་མོལ་གྱི་བརྒྱུད་རིམ་ཞིག་འཕྲལ་དུ་འགོ་འཛུགས་བྱེད་ཀྱི་ཡིན། ང་ཚོས་མི་མང་གི་རེ་འདོད་དང་བསམ་ཚུལ་འདི་དག་ལ་ཉན་འཇོག་བྱེད་ཀྱི་ཡིན། To what the people have to tell us. འོན་ཀྱང་མི་མང་ངོ་རྒོལ་བ་ཚོས་ཁེ་རི་ལམ་གྱིས་ཁོང་ཚོའི་དགོས་འདུན་གཙོ་བོ་དེ་དག་ལ་ཉན་འཇོག་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་ནང་ལ་ཞི་བའི་འགྲོ་བ་མིའི་ཐོབ་ཐང་མདུན་ཕྱོགས་ཚོགས་པའི་འགོ་ཁྲིད་ཝང་ཡིག་མིག་གིས་བརྗོད་དོན། The only way to calm down མི་མང་གི་ཁོང་ཁྲོ་འདི་དག་ཞོད་འཇགས་བྱེད་རྒྱུའི་ཐབས་ལམ་གཅིག་པུ་དེ་ནི་ང་ཚོའི་དགོས་འདུན་འདི་དག་སྒྲུབ་ཐབས་བྱེད་རྒྱུ་དེ་རེད། དེར་བརྟེན་ང་ཚོས་སྤྱི་ཁྱབ་འགན་འཛིན་ཁེ་རི་ལ་མུ་མཐུད་ནས་འབོད་སྐུལ་ཞུ་གི་ཡོད། Our chief executive do something substantial. ཧོང་ཀོང་གི་མི་མང་གིས་ཐོག་མར་ཁྲིམས་འཆར་འདི་ལ་ངོ་རྒོལ་བྱས་ཏེ་ལས་འགུལ་འདི་འགོ་འཛུགས་བྱས་ཡོད་ཀྱང་། ད་ཆ་ཁོང་ཚོའི་དགོས་འདུན་གཙོ་བོ་ནི་རྩོད་གཞི་ཅན་གྱི་ཁྲིམས་འཆར་འདི་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པ་དང་། བདེ་འཇགས་ཉེན་རྟོག་པའི་བྱ་སྤྱོད་ཀྱི་ཐོག་ལ་རང་དབང་ལྡན་པའི་དྲི་ཞིབ་དང་། མི་མང་ངོ་རྒོལ་བ་འཛིན་བཟུང་བྱས་པ་རྣམས་ཀྱི་ཐོག་ལ་ནག་ཉེས་གྱོད་འཛུགས་བྱས་པ་དེ་དག་ཕྱིར་འཐེན་དང་། སྤྱི་ཁྱབ་འགན་འཛིན་ཁེ་རི་ལམ་དགོངས་ཞུ་དང་། དེ་བཞིན་མངའ་ཁུལ་དེ་མི་མང་གི་དམངས་གཙོའི་འོས་བསྡུའི་ཐོབ་ཐང་དགོས་པ་བཅས་དེ་དག་མ་གྲུབ་བར་དུ་ཁོང་ཚོས་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་མོ་འཛམ་གླིང་གི་ནང་ཡོངས་གྲགས་ཊུའི་ཊར་དྲ་རྒྱའི་བརྒྱུད་ལམ་གྱིས་རྒྱ་ནག་གཞུང་གིས་ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདི་ལ་གནོད་སྐྱོན་གཏོང་རྒྱུར་དམིགས་ཏེ། རྒྱ་ནག་སྲིད་གཞུང་གིས་སྲིད་དོན་གྱི་ཁྱབ་བསྒྲགས་ལས་འགུལ་ཞིག་སྤེལ་གྱི་ཡོད་པར་ངོས་འཛིན་གྱི་ཐོག་ནས། ཊུའི་ཊར་དྲ་རྒྱའི་སྟེང་ནས་མི་སྒེར་གྱི་ཊུའི་ཊར་དྲ་རྒྱའི་ཁ་བྱང་200000་ལྷག་ཙམ་ཞིག་བཀག་སྡོམ་བྱས་ཡོད་པ་རེད། དེ་བཞིན་གཟའ་ཟླ་བའི་ཉིན་མོ་ཊུའི་ཊར་དྲ་རྒྱའི་བཟོ་ཚོང་ཁང་གིས་བརྗོད་དོན་བྱས་ན། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདིའི་ཁྲིམས་མཐུན་གྱི་ངོ་བོ་དང་། སྲིད་དོན་གྱི་ལངས་ཕྱོགས་དེ་དག་ལ་གནོད་སྐྱོན་གཏོང་ཐབས་སུ་སྲིད་དོན་གྱི་འགལ་ཟླའི་ས་བོན་འཛུགས་ཐབས་བྱེད་ཀྱི་ཡོད་པར་དོགས་གཞི་བྱེད་ཡུལ། འབྱུང་ཁུངས་རྒྱ་ནག་ཡིན་པའི་ཊུའི་ཊར་དྲ་རྒྱའི་ཁ་བྱང་936་ལྷག་ཙམ་ཞིག་བཀག་སྡོམ་བྱས་ཏེ། བཟོ་ཚོང་ཁང་དེའི་མཐོ་རིམ་མི་སྣ་ཞིག་གིས་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་གཞན་ལ་གནོད་སེམས་བཅངས་པའི་སྲིད་དོན་གྱི་བྱ་སྤྱོད་ངན་པའི་རིགས་བཀག་འགོག་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ངོ་དེབ་ཀྱིས་ཀྱང་དྲི་ཞིབ་བྱས་པའི་རྗེས་སུ། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྒེར་གྱི་ངོ་དེབ་ཁ་བྱང་མང་པོ་ཞིག་བཀག་སྡོམ་བྱས་ཡོད་པ་རེད།